ལྷན་རྒྱས་སྐུ་ཁམས་བཟང་། ང་པ་སངས་དབྱངས་སྐྱིད་ཡིན། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ན་ཡོད་པའི་VOA་ཨ་རི་རླུང་འཕྲིན་ཁང་ནས་བོད་ཕྱི་ནང་ཡོངས་ལ་འཚམས་འདྲི་ཞུ་རྒྱུ་དང་། ཐེངས་འདིའི་ལས་རིམ་གྱི་ནང་ཐོག་མའི་བཙན་བྱོལ་གཞུང་སྐབས་ཀྱི་གཞུང་ཞབས་ཚོའི་གནས་སྟངས་དང་མཛད་རྗེས་སོགས་ཀྱི་སྐོར་དང་། ཡང་ཨ་མི་རི་ཀའི་གྲོས་ཚོགས་སུ་ལས་སྦྱོང་གི་གོ་སྐབས་ཐོབ་པའི་བོད་པའི་གཞོན་སྐྱེས་གཉིས་དང་གྲོས་གླེང་ཞུས་པ་བཅས་ཞུ་རྒྱུ་ཡོད། ཐོག་མར། ཉེ་ཆར་བཞུགས་སྒར་དུ་གཞུང་ཞབས་ཟུར་པ་ཚོས་༧གོང་ས་མཆོག་ལ་བརྟན་བཞུགས་བསྟར་འབུལ་ཞུས་པའི་སྐལ་བཟང་གི་གོ་སྐབས་དེའི་སྐབས་སུ། གཞུང་ཞབས་རྙིང་པ་རྣམ་པའི་མཛད་རྗེས་ལ་མི་ཚོས་བསྐྱར་དུ་དྲན་གསོ་དང་བཀའ་དྲིན་རྗེས་དྲན་ཞུ་བཞིན་ཡོད་པས། དེ་རིང་ང་ཚོས་ཐོག་མར་བཙན་བྱོལ་དུ་འབྱོར་བའི་སྐབས་ཀྱི་གཞུང་ཞབས་རྙིང་པ་ཚོའི་གནས་སྟངས་དང་སྐུ་ངལ། ལྷག་བསམ། མཛད་རྗེས་སོགས་ཀྱི་སྐོར་ལ་གྲོས་གླེང་ཞུ་ཡ་ཡིན། ལས་རིམ་དེའི་ནང་བཙན་བྱོལ་བོད་གཞུང་གི་ཐོག་མའི་གཞུང་ཞབས་རྙིང་པ་དང་བཀའ་བློན་དང་བཀའ་བློན་ཁྲི་པ་སོགས་ཀྱི་ཐུགས་འགན་མང་དག་ཞིག་བཞེས་མྱོང་བའི་འདི་ག་རླུང་འཕྲིན་ཁང་གི་འགན་འཛིན་སྐུ་ངོ་བཀྲས་མཐོང་བསྟན་འཛིན་རྣམ་རྒྱལ་ལགས་གདན་འདྲེན་ཞུས་ཡོད། སྐུ་ངོ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ལགས་སྐུ་ངོ། ད་སྐུ་ངོ་ཉེ་ཆར་ད་བཞུགས་སྒར་ལ་བཅར་བྱས། གཞུང་ཞབས་ཟུར་པ་ཚོའི་གི་བརྟན་བཞུགས་སྐབས་སུ་ལ་ཡ་ད་ཕ་གིར་ལྷན་ཞུགས་གནང་བ་རེད། ད་ག་ནང་བཞིན་སྐུ་ངོ་ཡིན་ན་ད་ཐོག་མའི་གཞུང་ཞབས་ཁོངས་ནས་ད་དགུང་ལོ་བགྲེས་ཤོས་དང་རྙིང་ཤོས་ཀྱི་གྲས་གཅིག་གནང་གི་ཡོད་དུས། ད་རིང་ཕ་གིར་ཕེབས་པ་འདི་ཚོར་སྣང་ག་འདྲ་བྱུང་གནང་ཡོད་ན། ཨ་ནི་གཞུང་ཞབས་རྙིང་པ་ད་རེས་མང་ལོས་འདུག་ན། ད་ད་རེས་ཕ་གིའི་བརྟན་བཞུགས་འདི་གྲ་རྒྱས་པོ་ཞེ་དྲག་བྱུང་སོང་། ཨ་ནི་གཞུང་ཞབས་རྙིང་པ་ད་མང་པོ་རྒྱུན་རིང་པོ་མ་མཇལ་ཚང་མ་མཇལ་བའི་དུས་ཚོད་ཡག་པོ་ཞིག་བྱུང་སོང་། ཨ་ནི་ད་གཞུང་ཞབས་རྙིང་པའི་ནང་ནས་ད་བཙན་བྱོལ་རྒྱལ་བ་རིན་པོ་ཆེ་59འི་རྗེས་ལ་རྒྱ་གར་ཕེབས་ནས་བཟུང་སྟེ་གཞུང་ཞབས་རྙིང་པའི་ནང་ལ་ད་བོད་རང་ནས་གཞུང་ཞབས་གནང་མྱོང་བ་ཁ་ཤས་ཡོད་རེད། ད་རེས་ཕལ་ཆེར་ད་བགྲེས་པའི་ནང་ལ་མང་པོ་བཞུགས་ཡོད་མ་རེད་དེ། ཁ་ཤས་ཅིག་ཕྱི་ལོགས་བཞུགས་ཡོད་རེད། ཨ་ནི་ཁ་ཤས་ཅིག་ཕ་གིར་ཕེབས་ཐུབ་ཤག་ཡིན་ནའི་མང་ཆེ་ད་བཙན་བྱོལ་རང་ནང་ལ་ཨ་ནི་60་རེ་གྲངས་ནས་རྡ་རམ་ས་ལ་ད་བཙན་བྱོལ་བོད་གཞུང་གི་ཞབས་ཞུ་གནང་མཁན་མང་པོ་ཅིག་ཕེབས་ཤག་ལགས་སོ། སྐུ་ངོ་ད་ང་ཚོས་གཞུང་ཞབས་རྙིང་པ་ཚོ་ལ་ཕར་ཕྱི་མིག་ཅིག་བལྟས་པ་ཡིན་ན། ད་59་ལོ་ལ་ཡ་ད་བོད་ས་ཡོངས་རྫོགས་རྒྱ་མིས་བཟུང་བའི་རྗེས་ལ་ཡ་ད་བོད་ནང་གི་ད་གཞུང་ཞབས་མང་པོ་ཅིག་གཞུང་ཞབས་ཀྱི་མཚན་གནས་བཞེས་པ་ཙམ་དང་། ད་ག་ནང་བཞིན་ད་དུས་ཡུན་ག་ཚོད་ཙམ་གཞུང་ཞབས་ཞུས་ཡོད་མེད་ལ་མ་ལྟོས་པར་ད་རྒྱ་ནག་གི་བཙོན་ཁང་ནང་ཚུད་གནང་ཡོད་རེད། རྒྱ་ནག་ནས་ད་ག་ཚོད་རེད། དྲག་གནོན་མང་པོ་ཅིག་འོག་ལ་ཡ་ད་དགོངས་པ་རྫོགས་པ་སོང་། ད་བོད་ནང་ལོགས་ཀྱི་གཞུང་ཞབས་ཚོ་ལ་དམིགས་བསལ་གྱི་སྐུ་ངལ་མང་པོ་ཅིག་འཕྲད་ཡོད་རེད། ད་བཙན་བྱོལ་ནང་ཚུར་གཟིགས་པ་ཡིན་ན་ཡང་ད་དང་པོ་བཙན་བྱོལ་འབྱོར་དུས་སྐུ་མདུན་ནམ་རྒྱུན་ནས་བཀའ་གནང་གི་འདུག་ང་ཚོ་གནམ་དང་ས་མི་ཤེས་ངོ་མ་ཤེས་པའི་གནས་སྟངས་ཅིག་འོག་ལ་སླེབས་ཡོད་རེད་གསུངས་བཀའ་གནང་གི་འདུག་ཨང་། ད་ཐོག་མར་བཙན་བྱོལ་འབྱོར་སྐབས་སུ་གཞུང་ཞབས་རྣམ་པ་ཚོ་གི་ད་སྐུ་ངལ་ཆེ་ཤོས་ད་ཨ་ནི་དེ་དུས་གདོང་ལེན་བྱེད་དགོས་ཡག་གི་གནས་སྟངས་ཛ་དྲག་ཤོས་དེ་ག་དུས་ག་རེ་ཆགས་བསྡད་ཡོད་ན་དེ་དུས་ཙམ་པ། འདི་རེད། ད་བོད་ནས་ཕེབས་མཁན་ཚོ་བཙན་བྱོལ་ནང་ཐོག་མར་ཕེབས་དུས་སྐུ་མཉེལ་ཤོས་ཅིག་ད་གཅིག་ནས་ང་ཚོ་ལུང་པ་གསར་པ་ཅིག་ལ་ཕེབས་པ་རེད། གཞུང་ཞབས་མང་པོ་རྒྱ་གར་ཕེབས་མྱོང་ཡོད་མ་རེད། རྒྱ་གར་སྐད་རེད། གནམ་གཤིས་རེད། ཨ་ནི་བཟའ་ཆས་རེད། གང་ཅིའི་ཐོག་ནས་སྐུ་མཉེལ་པོ་ཞེ་དྲག་ཡོད་རེད། ལྷག་པར་དུ་ད་སྤྱི་པའི་ལས་འགན་ཐོག་ནས་ཕྱག་ལས་ཤིག་གནང་དགོས་དུས་ཨ་ནི་རྒྱ་གར་ལུང་པའི་ནང་རྒྱ་གར་སྐད་དང་ཨ་ནི་དབྱིན་ཇི་དགོས་ཀྱི་ཡོད་རེད། དེ་འདྲ་ཡིན་ཙང་གང་ཅིའི་ཐད་ནས་སྐུ་ངལ་ཆེན་པོ་བྱུང་བ་རེད། ད་ད་ལྟ་གོང་དུ་གསུངས་ནང་བཞིན་རེད། ཨ་ནི་བོད་ནང་ལ་ཡོད་པའི་གཞུང་ཞབས་མང་པོ་ཅིག་ནི་ལམ་སང་རྒྱ་མིས་ཨ་ནི་གཞུང་ཞབས་ཚོ་མང་པོ་བཙོན་ཁང་ནང་བཅུག་སྐུ་མཉེལ་པོ་བྱུང་བ་རེད་པ། ད་ཉུང་ཤས་ཅིག་རྒྱ་མི་དང་མཐུན་པ་ཟེར་བ་རེད་པས། འགྲིག་པ་བྱས་བྱས་མི་འགྲིག་ཡོད་རེད། མ་གཞི་མང་ཆེ་ད་བོད་ནང་བཞུགས་མཁན་ཚོ་ཧ་ཅང་སྐུ་མཉེལ་པོ་བྱུང་། བཙན་བྱོལ་ནང་ལ་ཕེབས་པ་ཚོ་ཡི་ད་རང་དབང་ལུང་པ་ནང་ཕེབས་པ་རེད་དེ། གནས་སྟངས་ཀྱི་ཆ་ནས་སྐུ་མཉེལ་པོ་བྱུང་བ་རེད་སྤྱིར་བཏང་། ལགས་སོ། ལགས་སོ། ད་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ད་ད་རིང་གཞུང་ཞབས་ལ་ཡ་བརྟན་བཞུགས། གཞུང་ཞབས་ཚོའི་བརྟན་བཞུགས་ཀྱི་སྐབས་སུ་ད་བོད་གངས་ཅན་པའི་ད་ལྟའི་མི་རབས་འདིས་ད་བསྟན་སྲིད་ཀྱི་དོན་དུ་དཀའ་ལས་ཤུགས་ཆེན་པོ་ཞིག་བརྒྱབ་ཡོད་རེད་ཅེས་བྱས་གཞུང་ཞབས་ཚོ་ལ་ཡང་བསྔགས་བརྗོད་ཆེན་པོ་ཅིག་མཛད་སོང་། འདི་ཅིག་མར་གཟིགས་རོགས་གནང་། དེ་ག་ད་བཀྲས་མཐོང་བསྟན་འཛིན་རྣམ་རྒྱལ་དེ་གི་ཡ་ད་དཔོན་ནི་བྱས་བྱས་གོ་དེ། ཨོ་དེ་འདུག་དེ། དེ་གི་དཔོན་ནི་བྱས་བྱས། ཨ་ནི་ཐོག་མ་ང་ཚོ་མུ་སུ་རི་ལ་ཡོད་པའི་ཁ་ཐུག་ལ་ཡ། ད་བཀྲས་མཐོང་པཱ་ལགས་ཕྲུ་གུ་ཆུང་ཆུང་ཁྲིད་ཡོང་གི་ཡོད། བྱས་ཙང་ག་ད་ང་ཚོའི་མི་ཚེ་འདི་ཕྱོགས་གཅིག་ནས་བསམ་བློ་བཏང་ན་བཙན་བྱོལ་བ་བྱས་བྱས་ཆགས་པ་རེད། ཡང་ཕྱོགས་གཅིག་ནས་བསམ་བློ་བཏང་ན་ང་ཚོ་རང་དབང་ལུང་པར་སླེབས། དེ་སྔའི་གཅིག་གི་ལམ་དང་ལུགས་སྲོལ་སྦུག་སུབ་དོག་པོ་བྱས་ནས་འགྲོ་དགོས་ཡ་དེ་ཁྱོན་ནས་མེད་པ་བྱས། ང་རང་ཆ་བཞག་ནས་ཕལ་ཆེར་རང་དབང་ཐོབ་པའི་བཟོ་ཅིག་རེད་ད། གཞན་དགུན་ཁ་རྩེ་ལ་བསྡད། དབྱར་ཁ་ནོར་གླིང་ག་བསྡད། ཨ་ནི་ཁ་ཤས་ཡིས་དེ་འདྲའི་བཤད་སྲོལ་ཡོད་རེད། ཏཱ་ལའི་བླ་མ་གསེར་གྱི་རླུང་ཙེའི་ནང་ལ་བཞུགས་ཡོད་རེད་ཟེར་དེ་འདྲའི་བཤད་སྲོལ་ཡོད་རེད། དགའ་པོ་འདུག་ཟེར་བ་དང་། ད་མི་དཔེ་ཆ་ལྟ་ཡ་ད་དེ་ཡིན་དེ་ནི་ཚེ་ཡུལ་ཚོ་རྣམ་པ་ཡིན། ཡུལ་ཚོ་རྣམ་པ་ཚོའི་བཀའ་དྲིན་རེད། ནི་ད་དཔེ་ཆ་ལྟ་འདུག་བྱུང་བ་རེད་མ་གཏོགས་གཞན་འདུག་ཟེར་བ་ད། དེ་ནས་ད་ང་ཚོ་བཙན་བྱོལ་བ་ཆགས་ནས། ཕྱོགས་གཅིག་ནས་སོ་སོ་ལུང་པ་བྲལ་རེད་དེ། ཕྱོགས་གཅིག་ནས་ང་ཚོ་འདི་ཚང་མ་ལོག་ད། བོད་གངས་ཅན་པའི་ད་ལྟའི་མི་རབས་འདིས་བོད་བསྟན་སྲིད་ཀྱི་དོན་དག་ལ་ཚང་མས་དཀའ་ལས་བརྒྱབ་ཡོད་རེད། བྱས་ཙང་ཀ་ང་ཚོའི་མི་ཐོག་འདི་གིས་ཅིག་དངོས་གནས་བྱས་རྗེས་བཞག་ཡོད་རེད། ཨ་ནི། ད་དེ་རིང་འདི་ཁྱེད་རང་ཚོ་ལས་བྱེད་བགྲེས་སོང་སྤོ་ལགས་རྨོ་ལགས་ཁྱེད་རང་ཚོ་དེ་རིང་འདི་འདུས་བྱས་རེད་བ། ད་དེ་རིང་ཡིན་དུས་ང་འདི་དྲན་པ་རེད། ང་ཚོ་སྡིངས་ཆའི་སྒང་ལ་ལྷ་མོ་ཐོན་པའི་ཁ་ཐུག་ལ་སྤོ་ལགས་སེ་རྨོ་ལགས་སེ་ཟེར་ནས་ཨེ་ནི་སྤོ་རྨོ་ཞབས་བྲོ་རྒྱབ་ཡོང་ང་ཟེར། ད་དེ་རིང་ང་ཚོ་དེ་ད་ངའི་སྤོ་ལགས་རེད། ཨེ་ཁྱེད་རང་ཚོ་རྨོ་ལགས་སུ་བྱས་ནས་ད་དེ་རིང་ང་ཚོ་ཞབས་བྲོ་རྒྱབ་དགོས་རེད། བྱས་ནས་གང་ལྟར་ང་ཚོ་འདི་དུས་རབས་དཀའ་ངལ་ཅན་ཧ་ལམ་ཅིག་ག་སོག་རེད་བོད་ཀྱི་སྡུག་ས་ཅིག་ནས་བཤད་པ་ཡིན་ན་བོད་མི་རིགས་རིག་གཞུང་དང་བཅས་པ་ཅིག་ད་ཕལ་ཆེར་ཅིག་ཤུལ་མེད་འགྲོ་ཡག་གི་མཚམས་དེ་འདྲ་ཅིག་ལ་ང་ཚོ་མི་རབས་འདི་ད་སྐྱེས་པ་རེད། བྱས་ནས་འཛམ་བུ་གླིང་འདི་སྒང་ལ་བོད་མི་རིགས་རིག་གཞུང་དང་བཅས་པ་ཁྱད་དུ་འཕགས་པ་ཞིག་ཡོད་བསྡད་པ་ཅིག་ད་འཛམ་བུ་གླིང་འདི་སྒང་ལ་མངོན་བྱས་འདུག་ས་རེད། འདི་ང་ཚོའི་བྱས་རྗེས་རེད། ལགས་སོ། སྐུ་ངོ་ད་ད་ལྟ་རྒྱལ་བ་རིན་པོ་ཆེ་གིས་བཀའ་གནང་ནང་བཞིན་སྐུ་ངོ་དེ་དུས་ནས་ལ་དགུང་ལོ་ཆུང་ཆུང་ད་ད་ལྟ་བར་དུ་དགུང་ལོ་60་ཅིག་རིང་ག་ལ་ཡ་ད་གཞུང་ཞབས་རྙིང་པ་མང་པོ་ཅིག་ད་སྐུ་ཚེ་ཧྲིལ་པོ་རྦད་དེ་ད་གཞུང་ཞབས་ཞབས་ཕྱི་ཞུས་བཞུགས་རེད་པ། ཨ་ནི་ད་སྐུ་ངོས་ཕར་གཟིགས་པ་ཡིན་ན་བཙན་བྱོལ་ནང་གི་གཞུང་ཞབས་ཚོའི་གི་མཛད་རྗེས་ཆེ་ཤོས་དེ་ག་རེ་ག་རེ་གཟིགས་གནང་གི་ཡོད། ད་བཙན་བྱོལ་ནང་གི་གཞུང་ཞབས་ཚོའི་མཛད་རྗེས་ཆེ་ཤོས་དེ་ད་ལྟ་རྒྱལ་བ་རིན་པོ་ཆེས་གསུངས་པ་ནང་བཞིན་རེད། གྲུབ་འབྲས་ཆེན་པོ། ད་ག་ནང་བཞིན་ངས་བལྟས་པ་ཡིན་ན་ང་ཚོ་ཞབས་ཕྱི་ཞུ་མྱོང་མྱོང་ཚོས་སྤོབས་པ་བྱེད་འོས་པ་ཞིག་རེད་བསམ་གྱི་འདུག་རྒྱལ་བ་རིན་པོ་ཆེའི་སྐུ་ངལ་ཆེ་ཤོས་སྒང་དུས་ཚོད་གཅིག་དང་ཨ་ནི་བོད་ལུང་པ་བོད་མི་རིགས་དངོས་གནས་ད་བསྡད་མ་བསྡད་ཀྱི་དུས་ཚོད་གཅིག་ལ་བཙན་བྱོལ་ནང་གཞུང་ཞབས་ཁག་ཅིག་གིས་དཔེ་ཧུར་ཐག་པ་ཐག་བྱས་ནས་ཞབས་ཞུས་ཡོད་རེད། མང་པོས་ད་དཔེ་མི་ཚེ་གཅིག་རྒན་ཡོལ་མ་འགྲོ་བར་དུ་ཞུས་ཡོད་རེད། ད་ང་ཚོ་ཚང་མས་མི་ཚེ་གཅིག་ཞུས་ཡོད་མ་རེད་དེ། ལོ་20་30་ཉུང་མཐའ་ཞུ་མཁན་ད་རེས་མང་པོ་ཕེབས་ཤག་འདིའི་རིང་ལ་བཙན་བྱོལ་ནང་གཞུང་ཞབས་ཚོས་ཧུར་ཐག་པ་ཐག་ཞབས་ཞུས་ཡོད་རེད། ད་སྔོན་མ་ཐོག་མར་དཀའ་ངལ་ཡོད་པའི་དུས་ཚོད་ནས་བྱས་ནས་ད་གླ་ཕོགས་སྐད་ཆ་ཡིན་ནའི་རེད། བསྡད་སའི་ས་ཁུལ་ཡིན་ནའི་རེད། ད་དེ་ཚོ་ད་སྒྲུང་ལོ་རྒྱུས་མང་པོ་ཞུ་ཡ་ཡོད་རེད་དེ། གང་ལྟར་དོ་བདག་རེ་དཀའ་ངལ་ནང་ལ་ཞབས་ཞུས་པ་ཅིག་རེད། དེ་འདྲ་ཡིན་ཙང་ཞབས་ཕྱི་དེ་ཞུས་པ་དེ་དམིགས་བསལ་གྱི་ད་རིན་ཐང་ཆེན་པོ་སོགས་རེད། བྲོ་བ་ཆེན་པོ་ཅིག་རེད་བསམ་གྱི་འདུག་ཨ་ནི་ཞབས་ཕྱི་ཞུས་པའི་རྐྱེན་གྱིས་ཨ་ནི་ད་ལྟ་ཡིན་ནའི་བོད་ཀྱི་དཀའ་རྙོག་ཆ་ཚང་སེལ་ཡོད་མ་རེད་དེ། བོད་མི་མང་ཟེར་ཡ། བོད་ཀྱི་རིག་གཞུང་ཟེར་ཡ། ཨ་ནི་བོད་མི་སྤྱི་པའི་སྒྲིག་འཛུགས། རྒྱལ་བ་རིན་པོ་ཆེའི་དབུ་ཁྲིད་འོག་ལ་སྤྱི་པའི་ཅིག་སྒྲིག་འཛུགས་དང་སྒྲིག་ལམ་ཡོད་པ་ཞིག་འཛམ་བུ་གླིང་ང་ཚོས་བསྟན་ཐུབ་ཡོད་རེད་བསམ་གྱི་འདུག་དེ་འདྲ་ཡིན་ཙང་རྒྱལ་ཁབ་འཛམ་བུ་གླིང་ནང་རྒྱལ་ཁབ་རྙིང་ཤོས་གྲས་ཅིག་ད་ལྟ་ཡིན་ནའི་ཆབ་སྲིད་ཀྱི་དཀའ་ངལ་འོག་ལ་ཡོད་ནའི་རྒྱལ་ཁབ་དེ་གནས་ཡོད་ཟེར་ཡ་ཅིག་ང་ཚོས་བཟོ་ཐུབ་རེད་བསམ་གྱི་འདུག་ལགས་སོ། སྐུ་ངོས་གསུངས་པ་ནང་བཞིན་རེད། ད་གཞུང་ཞབས་རྙིང་པ་ཚོ་གིས་ཐོག་མར་སྐུ་ལས་བསྐྱོན་པའི་ད་གྲུབ་འབྲས་ཀྱིས་ད་ལྟ་ཡིན་ནའི་ད་རྡ་རམ་ས་ལ་ལ་ཡ་གཞུང་འདི་ཚགས་ཚུད་པོ། སྡེ་ཚན་ཡིན་ནའི་མང་པོ་ཡོད་པ། ད་རྦད་དེ་ཧྲ་ཏག་ཏག་ཅིག་ཡོད་པ་དེ་ཚོ་ནི་ད་ཁང་པ་ཐོག་མར་བརྒྱབ་དུས་རྩིག་གདན་བཏིང་མཁན་དེ་གལ་ཆེན་པོ་ཡིན་དུས་ཙམ་པ། ད་གཞུང་ཞབས་རྙིང་པ་ཚོ་རྩིག་གདན་བཏིང་མཁན་ནང་བཞིན་ཅིག་ཆགས་བསྡད་ཡོད་རེད་པ། ད་ཐོག་མར་59་ལ་བཙན་བྱོལ་ལ་ཕེབས་པའི་སྐབས་སུ། ད་མི་མང་པོ་ཕྱོགས་ག་ས་ག་ནས་ད་ཕེབས་ཡོད་རེད། སྔོན་མ་གི་དགའ་ལྡན་ཕོ་བྲང་གི་གཞུང་ཞབས་གཅིག་པོ་མ་ཡིན་པས། འདི་རེད། ད་ཟེར་དུས་གཞུང་ཞབས་སྐབས་དེ་དུས་ཀྱི་གཞུང་ཞབས་ཀྱི་གྲུབ་ཆ་དེ་ཚོ་ག་ནས་ག་ནས་ཕེབས་པ་རེད། དེ་དུས་ཙམ་པ་ག་འདྲ་ཆགས་ཡིན། ད་ཐོག་མར་59་ལོ་ལ་ཕེབས་དུས་ཨ་ནི་ད་བོད་གཞུང་གི་ཕྱག་ལས་བསྐྱར་དུ་དབུ་འཛུགས་གནང་དུས་ ཕལ་ཆེར་ཐུགས་འགན་གཙོ་བོ་བཞེས་མཁན་བོད་ནས་ཕེབས་པ་ཨ་ནི་དེ་དུས་བཀའ་བློན་ཟུར་ཁང་དང་ལིའུ་ཤ་དགའ་བྲང་དེ་ཚོས་ཐུགས་འགན་གཙོ་བོ་བཞེས་ཤག་འདི་ནས་བཙན་བྱོལ་ནང་ཐོག་མར་ཨ་ནི་བསྐྱར་དུ་བཀའ་ཤག་གི་ཕྱག་ལས་ལས་འགུལ་བསྐྱོད་དུས་ཡང་གཡུ་ཐོག་དང་ཨ་ནི་ཡབ་གཞིས་སྐུ་ངོ་གསང་བ་ཆེན་མོ་དང་དེ་ཚོ་རིམ་པས་རིམ་པས་ད་ཐུགས་འགན་བཞེས་ཡག་གི་དེ་ནང་ཕེབས་འདུག་ཁོས་ཨ་ནི་ལས་བྱེད་པའི་བཙན་བྱོལ་གྱི་ལས་བྱེད་པའི་ད་སྒྲིག་འཛུགས་ཟེར་ཐོག་མར་དེ་གཅིག་བྱས་ན་མ་སུ་རིར་སྐུ་མདུན་བྱོན་གནང་པའི་རྗེས་ལ་སློབ་གྲྭ་50་སློབ་གྲྭ་གསར་འཛུགས་གནང་ཡོད་རེད། ད་དེ་དུས་དེའི་ནང་ལ་མང་ཆེ་གྲབས་ཆེ་དམག་མི་ཁ་ཤས། སྐུ་སྲུང་དམག་མི། ལྷ་སའི་པུ་ལི་སི། ཆུ་བཞི་སྒང་དྲུག་གི་ལོ་གཞོན་པ་དེ་འདྲའི་ཁ་ཤས། ད་ག་ནང་བཞིན་ཅིག་གཞུང་ཞབས་ཀྱི་སྐོམ་བྱེད་ལོ་གཞོན་པ་རབས་དེ་འདྲའི་དང་ཁྲི་བྱང་བླ་བྲང་དང་གླིང་བླ་བྲང་གསོལ་དཔོན་དགུང་ལོ་ཆུང་བ་དེ་འདྲའི་སློབ་གྲྭ་50་འདི་སློབ་གྲྭ་གསར་འཛུགས་གནང་རྗེས་དེའི་ནང་ནས་ཨ་ནི་ཐོག་མ་ད་ལས་བྱེད་ནང་མང་པོ་ཞིག་བཙན་བྱོལ་གྱི་ཕྱག་ལས་ནང་ལ་དབུ་ཚུགས་པ་རེད། འདི་ནས་60་ཐམ་པའི་ལོ་དེ་སྐུ་མདུན་བཞུགས་སྒར་སྤོས་ཡོང་བ་མ་སུ་རི་ནས། ལགས་རེད། ཨ་ནི་རྡ་རམ་ས་ལ་གསར་འཛུགས་གནང་དུས་ཨ་ནི་ཡང་བསྐྱར་དུ་ད་རྡ་རམ་ས་ལ་རང་ལས་བྱེད་གསར་པ་མཁོ་སྒྲུབ་གནང་བྱས། དཔེར་ན་ད་རེས་ང་ཚོ་ཕ་གིའི་བརྟན་བཞུགས་བཅར་དུས་ད་ལྟ་ང་ཚོ་སྔས་མ་ཁྲིམས་ཞིབ་པ་ཆེན་པོའི་ཟུར་པ་མཁས་གྲུབ་ལགས་དང་བདེ་སྐྱིད་ལགས་ཁོང་ཚོ་ད་དེ་དུས་རྡ་རམ་ས་ལ་མཁོ་སྒྲུབ་གནང་པའི་ལས་བྱེད་ཁོངས་རེད། ཁོས་འདུག་བྱས་བྱས་ད་ལོ་མང་པོའི་རིང་ལ་ད་ག་ལེ་ག་ལེ་གསོ་སྐྱོང་གནང་། གཅིག་ནས་གསོ་སྐྱོང་གནང་བ་རེད། གཉིས་ནས་དམིགས་བསལ་བཙན་བྱོལ་ནང་ལ་སྐུ་མཉེལ་བའི་སྐབས་ལ་ཞབས་ཕྱི་ཞུ་མཁན་ཚོ་ཁྱད་ཆོས་གཅིག་ང་ཚོས་གསལ་པོ་ཞུ་དགོས་གཅིག་ལ། བཙན་བྱོལ་ནང་ལ་དཀའ་ངལ་ཡོད་རེད་དེ། མི་གྲུང་ང་མང་པོ་འགྲོ་ས་ཡག་ག་དང་ལས་སླ་རུ་དེ་དུས་ནས་འགྲོ་ཐུབ་ཀྱི་ཡོད་རེད། ཡིན་ནའི་ཁག་ཅིག་གིས་ད་རྒྱལ་བ་རིན་པོ་ཆེ་ཞབས་ཞུ་ཡག་བོད་སྤྱི་པ་ལ་ཕན་ན་བསམ་བྱས་བསམ་བློ་བེད་ག་རེ་ཟེར་རེད། ཤེས་ཀྱིན་ཤེས་ཀྱིན་ལ་དཀའ་ངལ་དེ་ནང་ལ་ད་ཕྲན་བུ་སྡུག་རུས་སྡུག་རུས་རྒྱབ་ཀྱི་ཡིན་ཟེར་བྱས་ཞུ་བ་འདི་ངས་བལྟས་ན་གཅིག་བྱས་ན་མང་པོས་གསལ་པོ་ཧ་གོ་གི་ཨེ་ཡོད་བསམ་གྱི་འདུག་ཁ་ཤས་ཞབས་ཞུ་མཁན་ཚོ་ད་ག་ལས་པའི་བཟོ་འདྲ་འདི་འདྲའི་རྩ་བ་ཉིད་ནས་མ་རེད། མང་པོ་ཅིག་ཕེབས་ས་དང་གོ་སྐབས་ཡག་པོ་ཡོད་ཀྱི་ཡོད་ཀྱི་ལ་ད་གནས་སྐབས་ཅིག་རྡ་རམ་ས་ལ་ཞབས་ཞུ་གི་ཡིན་ཟེར་བྱས་འདི་འདྲའི་ཐུགས་ཐག་ཆོད་མང་པོ་འདུག་འདུག་ཨ་འདུག་ཨ། ད་དེ་ཚོ་མང་པོ་ཅིག་མཛད་རྗེས་དེ་ཚོ་གོ་ཡག་འདུག་ད་སྐབས་དེ་དུས་ཀྱི་ལས་བྱེད་པ་ཚོ་རྒྱལ་བ་རིན་པོ་ཆེ་ཡིན་ན་རེད། མང་ཚོགས་ཀྱི་ཁྲོད་དུ་ཡིན་ན་རེད། ཚང་མས་ད་སྐབས་དེ་དུས་ཀྱི་གཞུང་ཞབས་ཚོ་ད་དཔེ་ད་ལྷག་བསམ། ད་དཔེ་དེ་ལྷག་བསམ་རྣམ་པར་དག་པ་ཡིན་ཟེར་བྱས་སྐུ་མདུན་གྱིས་བཀའ་གནང་གི། དེའི་རྒྱུ་མཚན་ག་རེ་ཟེར་ན་ད་སྐུ་ངོས་ད་ལྟ་གོང་ལ་འགྲེལ་བཤད་གནང་བ་ནང་བཞིན་ད་ཕེབས་སའི་གོ་སྐབས་ཡོད་ནའི་མ་ཕེབས་བྱས་ད་ད་ག་རང་ལ་ཕྱག་ལས་མུ་མཐུད་གནང་ཡ། ད་དེ་འདྲའི་མང་ཚོགས་ཁྲོད་ལ་མཚན་མཐོང་དེ་ཡག་པོ་ཞེ་པོ་ཞིག་འདུག་ཨ། རེད། ད་དེའི་རྒྱུ་མཚན་གཅིག་ནས་59་རྗེས་ལ་མི་ཚང་མ་བས་སོ་སོའི་ལུང་པ་ཤོར། ཨ་ནི་སོ་སོའི་ནང་མི་ཁ་བྲལ་བྱུང་བ་དང་ཨ་ནི་དཀའ་ངལ་མང་པོ་བྱུང་བ་དེ་གསལ་པོ་ཞེ་དྲག་རེད་བ། དེ་འདྲ་ཡིན་ཙང་ཞབས་ཞུ་མཁན་མང་པོ་ལ་སྤྱིར་བཏང་ད་སོ་སོའི་ལུང་པ་ཤོར་བའི་སེམས་སྡུག་དང་ཨ་ནི་རྒྱ་མིས་མ་དྲང་བ་བྱས་པ་དེ་གཅིག་བྱས་ན་ན་ཚ་ཆེན་པོ་ཞིག་ཡོད་ཙང་ད་དེ་ལ་གདོང་ལེན་བྱེད་ཡ་དེ་སྤྱི་པའི་སྒྲིག་འཛུགས་ལ་ད་ཤུགས་རྒྱབ་དགོས་འདུག་བསམ་ཡ་དེ་བསམ་བློ་དེ་ཏན་ཏན་མེད་འགྲོ་བསམ་འདུག་དེ་འདྲ་ཡིན་ཙང་སྡུག་བྱུང་རེད་བསམ་འདུག་ལགས་སོ། སྐུ་ངོ་ད་སྐབས་དེ་དུས་ད་བོད་གཞུང་ཡིན་ན་རེད། མི་མང་ཚོགས་དཀྱུས་མ་ཡིན་ན་ཚང་མ་ད་སྐྱབས་བཅོལ་བ་རེད་པ་ན། ལགས་རེད། དེ་ཡིན་དུས་ཙམ་པ་ད་ཕྱོགས་གང་ཅིའི་ཐོག་ལ་སྐུ་ངལ་མང་པོ་ཅིག་ཡོད་རེད། ཨ་ནི་དེ་དུས་ཙམ་པ་ད་སྐུ་ངལ་དེ་ཚོའི་ཁྲོད་ནས་གཞུང་གི་ཕྱག་ལས་དེ་ཚོའི་གི་དམིགས་ཡུལ་གཙོ་བོ་དེ་ག་རེ་སེམས་གནང་གི་ཡོད་རེད། ཨ་ནི་སྐུ་ངལ་ཆེ་ཤོས་དེ་དེ་དུས་ག་རེ་ག་རེ་འཕྲད་གནང་གི་ཡོད་རེད། ད་གཞུང་གི་དགོངས་ཚུལ་གཙོ་བོ་དེ་ད་59་རྗེས་ལ་བོད་ཀྱི་རང་དབང་བསྐྱར་གསོ་ཡོང་ཡག་གི་ཐུགས་འགན་ཆེན་པོ་བཞེས་བྱས། དཔེར་ན་མ་སུ་རི་ནས་ཐོག་མར་ཅིག་རྒྱལ་སྤྱིའི་ཁྲིམས་ཀྱི་ལྷན་ཚོགས་ལ་བོད་ཀྱི་གནད་དོན་ཞུ་སྐུལ་ཞུ་ཡག་དང་། ད་ག་ནང་བཞིན་མཉམ་འབྲེལ་རྒྱལ་ཚོགས་ལ་ཨ་ནི་59་ནས་ཐུགས་ཁུར་བཞེས་བྱས་ང་ཚོ་མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་ཆེན་ཐོག་ལ་བོད་ཀྱི་གནས་ཚུལ་དུ་བདེན་པ་གསལ་ཡག་ལ་ང་ཚོ་སྐུ་ཚབ་བཏང་གནང་བྱས་ད་ཕྱག་ལས་མང་པོ་གནང་བྱས་ད་རིམ་པས་མཉམ་འབྲེལ་རྒྱལ་ཚོགས་གྲོས་ཆོད་གསུམ་བཞག་པ་རེད་བ། ཁོས་གཙོ་བོ་དེ་ད་དེ་དུས་ནས་ཆབ་སྲིད་ཀྱི་གནད་དོན་དེ་རེད། ཨ་ནི་ཡིན་ནའི་དེ་དུས་སྔན་ནས་ད་གནས་ཚུལ་མ་མཁྱེན་པ་གསར་པ་ཅིག་ག་རེ་བྱུང་བ་རེད་ཟེར་ན། རྒྱལ་བ་རིན་པོ་ཆེ་རྒྱ་གར་ཕེབས་པའི་གཞུག་ལ་ཙར་ཙར་ལ་ཨ་ནི་མི་བརྒྱ་ཕྲག་མང་པོ་སྟོང་ཕྲག་མང་པོ་ཨ་ནི་གང་འཚམ་ཞིག་ནས་ལོ་གཅིག་འགྲོ་མ་འགྲོ་སྒང་ལ་བོད་མི་སྐྱབས་བཅོལ་ཁྲི་བརྒྱད་ཙམ་ཞིག་རྒྱ་གར་ས་མཚམས་ནང་སླེབས་པ་རེད། དེ་བྱེད་དུས་རང་བཞིན་གྱི་ས་མཚམས་ཁག་ལ་དཀའ་ངལ་ཡོད་པ། ཨ་ནི་ཕྲུ་གུ་ཆུང་ཆུང་མང་པོ་ན་ཚ་ཡོང་གི་ཡོད་པ། ཚ་བ་ནང་དཀའ་ངལ་འཕྲད་བྱས་མང་པོ་གྲོངས་ཀྱི་ཡོད་པ། དེ་འདྲ་ཡིན་ཙང་ཨ་ནི་བཙན་བྱོལ་གཞུང་གིས་ད་དེ་ཚོ་གཟིགས་རྟོག་གནང་ཡ་དེ་རང་བཞིན་གྱིས་ད་མ་གཟིགས་རང་གཟིགས་བྱས་བྱས་ལམ་སང་ས་མཚམས་ཁག་ལ་སྐུ་ཚབ་བཏང་གནང་ཡ། ཨ་ནི་རྒྱ་གར་གཞུང་དང་རོགས་རམ་ཚོགས་པ་ཚོ་སྐྱོབ་གསོའི་རོགས་རམ་དང་དེ་ཚོ་ཨ་ནི་ཕྱག་ལས་མ་གནང་རང་རང་ཆགས་པ་རེད། ལགས་སོ། ད་སྐུ་ངོས་ད་ལྟ་འགྲེལ་བཤད་གནང་བ་ནང་བཞིན་ད་ཕྱག་ལས་གཅིག་དེ་ལ་ཡ་ད་སློབ་གྲྭ་བཙུགས་གནང་ཡ་དེ་ཐུགས་འགན་དེ་རྒྱལ་བ་རིན་པོ་ཆེ་དགོངས་བཞེས་ཤུགས་ཆེན་པོ་ཅིག་བཞེས་བྱས་སློབ་གྲྭ་ག་ས་ག་ལ་བཙུགས་གནང་ཡ། ཨ་ནི་སློབ་གྲྭ་ཁག་ལ་ད་ལས་བྱེད་དང་ཕ་ཚབ་མ་ཚབ་བསྐོས་གནང་ཡ། ད་ག་ནང་བཞིན་སློབ་གྲྭའི་སློབ་ཡོན་དེ་ཚོ་ད་ཕྱི་ཕྱོགས་ནས་སྐྱོབ་གསོ་ཞུ་ཡ། དེ་འདྲའི་ད་ཕྱག་ལས་མང་པོ་ཅིག་གནང་། དེ་སྒང་ལ་ཡང་ཕྱི་རྒྱལ་རྒྱལ་ཁབ་ཁག་ལ་ཡ་ཕ་ཚབ་མ་ཚབ་བཏང་གནང་བྱས་བོད་པའི་བུ་ཕྲུག་ཚོ་སློབ་གྲྭ་བཏང་གནང་ཡ། ད་དེ་ཚོའི་ད་ལྟའི་ཕྱིས་སུ་ད་སྤྱི་ཚོགས་ཀྱི་ཁྱབ་ཁོངས་མང་པོ་ཅིག་ནང་ཞབས་ཕྱི་བསྒྲུབས་བྱས་དེ་འདྲས་ཀྱི་ཡང་མི་སྣ་མང་པོ་ཅིག་ཐོན་གནང་ཐུབ་ཡ་དེ་འདྲའི་བྱས་རྗེས་ཆེན་པོ་བྱུང་ཡོད་རེད་པ། དང་པོ་ད་ཕ་གི་ལ་ཡ་གཞུང་ཞབས་ཚོ་ཕ་གི་ལ་རྡ་རམ་ས་ལ་ཐོག་མར་འབྱོར་བའི་སྐབས་སུ་གླ་ཕོགས་འདྲ་ཅིག་ག་ཚོད་ཅིག་ཡོད་རེད་དགོངས། ད་དེ་ངས་གསལ་པོ་ཞུ་ཡ་མེད། ད་60་རེ་གྲངས་དུ་བ་ད་དང་པོ་དུ་བ་གཅིག་བྱས་ན་རྒྱ་གར་སྒོར་མོ་50་60་ཨ་ཡོད་གླ་ཕོགས་སོ་ཅིག་ང་67་གྱི་ལོ་མཇུག་ལ་བཅར་དུས་ཕལ་ཆེར་སྒོར་མོ་120་རེད། དེ་མིན་ན་75་རེ་ཅིག་རེད། དེ་ངས་གསལ་པོ་ཞུ་ཡ་མེད། ཨ་ནི་ཕྱེད་ཀ་ལྷག་ཙམ་ནི་ཟླ་རེ་ང་ཚོའི་ད་སྤྱི་ཐབ་ཡོད་རེད། སྤྱི་ཐབ་ལ་འགྲོ་གི་རེད། ཨ་ནི་འཕྲོས་ཚགས་དེ་སོ་འཁྲུ་སོ་སྨན་ཉོ་ཡ་རུ་ཅིག་ད་དེ་འདྲའི་ཅིག་མ་གཞི་ཕལ་ཆེར་ཡོད་མ་རེད། ཁོས་ཨ་ནི་རྡ་རམ་ས་ལ་ཐོག་མར་ང་ཚོ་གཞུང་གི་ལས་ཁུངས་ཚུགས་ས་དེ་མོར་ཊི་མར་ཧོལ་ཟེར་ཡ་དེ་རེད། དེང་སང་རྒྱ་གར་གཞུང་གི་ཕྱི་སྲིད་ལས་ཁུངས་སྐུ་ཚབ་བཞུགས་ས་དེ་རེད། འདིའི་ཁང་པ་ཆེན་པོ་ཅིག་ནང་ད་ཁང་མིག་ཆེན་པོ་བཞི་ཙམ་ནང་ལས་ཁུངས་ཆེ་ཁག་བཞི་ཙམ་བྱས། ལས་བྱེད་མང་པོ་ཅིག་དེའི་རྒྱབ་ཏུ་བ་སྔོན་མའི་ཁང་པའི་འདི་ནང་བ་ཕྱུགས་བཞག་ས་དང་སེམས་ཅན་བཞག་ས་དེ་ཚོའི་ནང་ལས་ཤག་བྱས་ནས་རྒྱུན་རིང་པོ་བཞུགས་རེད། ཁོས་དེ་དུས་གྲ་རྒྱས་པོ་ཡོད་མ་རེད། བཞུགས་སྒར་འདི་རིའི་སྒང་ལ་བྱས། གནམ་གཤིས་དང་མཛེས་ཆའི་ཐོག་ནས་དངོས་གནས་སྙིང་རྗེ་མོ་ཞེ་དྲག་ཡོད་རེད་དེ། མཐུན་རྐྱེན་གྱི་ཆ་ནས་དཔེ་སྐྱོ་བོ་རེད་ནའོ། ད་སྐུ་ལས་དེ་འདྲས་ཅིག་སྐབས་ལ་ད་གཞུང་ཞབས་མང་པོ་ཅིག་གིས་མུ་མཐུད་རྒྱུན་མཐུད་ནས་བཞུགས་རེད་བ། ད་ལྟ་ང་ཚོས་ཉེ་ཆར་ཡང་བཞུགས་སྒར་ལ་ཡ་བརྟན་བཞུགས་ལ་བཅར་བའི་བཀའ་བློན་རྣམ་པ་གཉིས་ཀྱིས་ད་ཡང་ད་རིང་ཚོར་སྣང་ཆེན་པོ་ཅིག་བྱུང་བའི་སྐོར་ལ་ཡ་འགྲེལ་བཤད་ཞིག་གནང་ཤག་འདི་ཅིག་མར་གཟིགས་རོགས་གནང་། མི་ཚེ་ནང་ལ་ཡ་ག་སོ་རེད། སྤྱི་པའི་དོན་དག་དང་གཙོ་བོ་རྒྱལ་བ་རིན་པོ་ཆེའི་བཀའ་སྒྲུབ་ཡ་ལ་ང་རང་ཆ་བཞག་ལོ་50་ཙམ་ཞབས་ཞུ་ཡ་གོ་སྐབས་བཟང་པོ་ཞིག་རག་པ་རེད་པ། བཟང་ད་འདིའི་མཐའ་མཇུག་རེད་དེ་ནི་སྐུ་མདུན་ལ་ཡ་གོ་སྐབས་དང་ཅིག་ག་སོ་རེད། འདི་བུ་དང་བཀའ་དྲིན་གནང་སྟེ་ཐུགས་རྗེ་ཆེ་ཞུ་ཡ་དང་སྐུ་ཚེ་ཞབས་པད་བརྟན་རོགས་ཞུ་ཡ་གོ་སྐབས་དེ་ད་ག་སོ་རེད། འདི་ལས་ལྷག་ཡོད་མ་རེད་བསམ་གི། བྱས་ཙང་དེ་རིང་འདི་སྐལ་བ་བཟང་པོ་དང་ཨ་ནི་རྒྱལ་བ་རིན་པོ་ཆེ་མཇལ་ག་ག་ལས་བྱེད་པའི་རྙིང་པ་མང་པོ་མཇལ་དཔེ་སྐྱིད་པོ་བྱུང་། ང་ད་རིང་ངས་ཅིག་མི་ཚེ་ནང་ལ་ཡང་མིག་ཆུ་ཞེ་དྲག་ཤོར་མ་མྱོང་། དེ་རིང་སྐུ་མདུན་བཀའ་སློབ་དེ་ཉན་བྱས་པའི་སྐབས་ནས་རང་བཞིན་གྱིས་ད་དགའ་པོ་ཟེར་ནས་མི་འདུག་སྐྱོ་པོ་ཟེར་ནས་མི་འདུག་གང་ཅི་རང་བཞིན་མིག་ཆུ་ཤོར་འདྲ་དེ་ཚོར་སྣང་བྱུང་བྱས་དུས་ཙམ་ཚིག་ནང་ལ་ཡང་ད་འགྲེལ་བཤད་ཤོར་ཁག་པོ་ཆགས་རེད། ད་དེ་ཚོར་སྣང་དེ། ལགས་སོ། ད་སྐུ་ངོ་ཡང་བསྐྱར་ག་རེ་ཟེར་ད་སྐྱབས་མགོན་རིན་པོ་ཆེ་གིས་ད་རིང་ད་ཕ་གིའི་བརྟན་བཞུགས་སྐབས་སུ་ད་གཞུང་ཞབས་རྣམ་པ་ཚོ་ཡིན་ན་མཛད་རྗེས་ཆེན་པོ་གཅིག་རེད། ཨ་ནི་སྤྱན་རས་གཟིགས་ཀྱིས་ད་རྗེས་སུ་ནམ་ཡང་འབྲང་གི་ཡིན་ཟེར་བཀའ་གནང་འདི་ལ་ད་གཞུང་ཞབས་མང་པོ་ཅིག་ཐུགས་ཚོར་ཆེན་པོ་དང་ཐུགས་ཡིད་ཁེངས་པ་ཅིག་བྱུང་གནང་འདུག་ཨ་ནི་སྐུ་ངོ་ད་ང་ཚོ་བཙན་བྱོལ་གཞུང་འདི་ཐོག་མར་ད་བོད་རྒྱ་གར་ལ་ཡར་བཙུགས་གནང་དུས་ཙམ་པ་སྐུ་ངལ་མང་པོ་ཅིག་འཕྲད་ཡོད་རེད། དེ་ལ་ད་གཞུང་འདི་སྲ་བརྟན་ཤུགས་ཆེན་པོ་ཡག་པོ་ཅིག་ཡོད་དུས་ཙམ་པ་བོད་ནང་ལོགས་ནས་སྐབས་དེ་དུས་ཡིན་ནའི་ལས་བཙན་བྱོལ་གཞུང་འདི་ལ་ད་ངོས་འཛིན་དང་ཡིད་ཆེས་དང་དད་པ་བྱེད་པའི་རྣམ་པ་དེ་མང་པོ་ཅིག་ག་ཚོད་རེད། ད་དེ་དུས་ཡོངས་གྲགས་ར་ཅིག་རེད་པ། སྐུ་ངོས་བོད་ལ་ཡ་ད་སྐུ་ཚབ་ཀྱི་ངོས་ནས་ཕེབས་དུས་80་ཐམ་པ་ལོ་ལ་བོད་ནང་གི་བོད་མི་ཚོས་བོད་བཙན་བྱོལ་གཞུང་ལ་དད་པ་དང་ངོས་འཛིན་ག་འདྲ་ར་ཞིག་གཟིགས་སོང་། ད་59འི་རྗེས་ལ་བོད་ནང་ལ་རྒྱ་མིས་ད་དྲིལ་བསྒྲགས་ངན་པ་མང་པོ་བྱས་བྱས་ད་སྤྱི་ཚོགས་རྙིང་པའི་གཞུང་རེད་ཟེར་བྱས་ག་ཚོད་རེད། བོད་གཞུང་ཟེར་དུས་སྐྱོན་ཡོད་པ་ཅིག་སྤྱི་ཚོགས་རྙིང་པའི་ལྷག་འཕྲོས་ཅིག་བྱས་བྱས་སྐྱོན་མང་པོ་མཐོང་གི་ཡོད་རེད་པ། ལགས་རེད། ཡིན་ནའི་རིམ་པས་རིམ་པས་བཙན་བྱོལ་ནང་ལ་རྒྱལ་བ་རིན་པོ་ཆེ་སྐུ་ལས་ག་རེ་སྐྱོན་གྱི་ཡོད་མེད། བོད་ཀྱི་སྐད་དང་རིག་གཞུང་གནས་ཡག་ཐོག་ལ་ང་ཚོའི་བཙན་བྱོལ་ནང་སྒྲིག་འཛུགས་གསར་པ་དེ་ཚོས་ལས་ཀ་ག་རེ་བྱེད་ཀྱི་ཡོད་མེད་རིམ་པས་རིམ་པས་དགའ་རབ་ཅིག་བོད་ནང་ལ་ཡང་གནས་ཚུལ་དེ་ཁྱབ་ཀྱི་ཡོད་པ་འདྲ། ལྷག་པར་དུ་79་ནས་84འི་བར་དེ་རྒྱ་ནག་གི་སྲིད་བྱུས་འགྱུར་བ་ཕྱིན་བྱས་ང་ཚོ་སྐུ་ཚབ་ཚོ་ཕེབས་ཡག་དུས་ཚོད་བྱུང་བ་རེད་པ། ལགས་རེད། ཁོས་འདིའི་སྐབས་དེ་སྐུ་ཚབ་ཚོ་ཕེབས་དུས་ད་དཔེར་ན་ངའི་སྐུ་ཚབ་གཉིས་པའི་ནང་ལ་ཕྱིན་པ་རེད། བོད་ཀྱི་ས་ཁུལ་མང་པོ་ཅིག་ལ་ང་ཚོ་ད་དབུས་ནས་མར་སྨད་ཕྱོགས་ཨ་མདོ་སྔོན་ཕྱོགས་བྱས་ཨ་ནི་ཡུན་ནན་སྔོན་ཕྱོགས་དུ་བ་ལས་བདེ་ཆེན་ཁུལ་ལ་ང་ཚོ་ཕྱིན་པ་རེད། ཨ་ནི་དེ་ཚོ་ལ་བོད་པ་ཚོས་ང་ཚོ་ཕྱི་ལོགས་ཀྱི་མི་ཡིན་པ་ཨ་ནི་ལྷག་པར་དུ་རྒྱལ་བ་རིན་པོ་ཆེ་གི་སྐུ་ཚབ་བྱས་བྱས་སླེབས་ཀྱི་ཡོད་པ་ཧ་གོ་དུས་ཨ་ནི་མི་ བརྒྱ་ཕྲག་སྟོང་ཕྲག་མང་པོ་ཡོང་པས་མ་ཚད་རྣམ་འགྱུར་འདི་དཔེ་བརྩེ་བ་ཆེན་པོ་ཡོད་པ་རེ་བ་ཆེན་པོ་ཡོད་པའི་རྣམ་འགྱུར་ཤུགས་ཆེན་པོ་བསྟན་པ་རེད་བསམ་གྱི་འདུག་ད་དེ་ཚོའི་ནང་ནས་པར་ད་ཞིག་ལྟ་ན་གཟིགས་པ་ན་ལྷག་པར་དུ་ད་ལྷ་སའི་ནང་ལ་དཔེ་རྣམ་འགྱུར་ཤུགས་ཆེན་པོ་བསྟན་པ་འདི་ད་ག་ག་སོ་རེ་ཡ་མཚན་མཚན་ཆེན་བོད་པ་ཚོ་སླེབས་རེད་བསམ་མི་འདུག་པས། ཚོར་བ་ཤུགས་ཆེན་པོ་བྱས། ཨ་ནི་རྒྱ་མི་ལ་རྣམ་འགྱུར་བསྟན་ཡག་ལ་ཨ་ནི་སྐུ་ཚབ་དེ་ཚོ་དམིགས་བསལ་གྱི་དཔེ་ཨ་ནི་སྣེ་ལེན་ཤུགས་ཆེན་པོ་ཞུ་ཡག་འདི་ད་བཙན་བྱོལ་རྒྱལ་བ་རིན་པོ་ཆེ་དབུ་ཁྲིད་པའི་བཙན་བྱོལ་གཞུང་ལ་བརྩི་བཀུར་དང་ག་སོ་རེ་བ་ཡོད་པ་འདི་གསལ་པོ་བསྟན་པ་རེད་བསམ་གྱི་འདུག་ལགས་སོ། ད་ད་རང་ཞོགས་ཀས་རང་རྒྱལ་བ་རིན་པོ་ཆེས་བཀའ་གནང་ཤག་ད་གཞོན་སྐྱེས་ཚོས་མུ་མཐུད་ནས་ད་གཞུང་ཞབས་ཀྱི་སེམས་ཤུགས་དགོས་ཀྱི་རེད། སྐུ་ངོས་དེའི་སྐོར་ལ་ག་རེ་དགོངས་གནང་འདུག་རེད། ད་བོད་ཀྱི་གནས་ཚུལ་དང་བོད་ཀྱི་དཀའ་ངལ་དེ་ད་ལྟ་སངས་ཡོད་མ་རེད། སངས་མེད་ཙང་བོད་མི་རིགས་ཟེར་ཡ་བོད་ཀྱི་སྐད་དང་རིག་གཞུང་ཨ་ནི་བོད་ལུང་པ་ཟེར་ཡ་ཅིག་གནས་དགོས་ཀྱི་ཡོད་ན་ད་ང་ཚོ་མི་ཐོག་རྗེས་པ་དེ་ནས་མི་ཐོག་གསར་པས་འགན་དེ་བཞེས་དགོས་རེད་བསམ་གྱི་འདུག་ད་ལོ་གཞོན་པ་བཙན་བྱོལ་ནང་ལ་ཡོད་པའི་མང་ཆེ་ད་རྒྱ་གར་དང་ཕྱི་རྒྱལ་སྐད་དང་རིག་གཞུང་འབྲེལ་བྱས་གཅིག་བྱས་ན་འདི་ཙམ་གྱི་བོད་དང་ཉེ་པོ་ཅིག་ཡོང་ཡ་ཁག་པོ་ཡོད་འགྲོ། བོད་ནང་ལ་ཡོད་པ་ནང་བཞིན། ད་ཡིན་ནའི་འབད་རྩོལ་བྱས་ཨ་ནི་ང་རང་ཚོའི་མི་ཚང་གི་ཐོག་ནས་འབྲེལ་བ་ཡིན་ནའི་རེད། ལུང་པའི་ཐོག་ནས་འབྲེལ་བ་ཡིན་ནའི་རེད། དེ་མིན་ཆོས་ཕྱོགས་དང་འབྲེལ་བ་ག་རེ་ཡོད་པ་དེ་དོ་སྣང་བྱས་ཨ་ནི་ཁོ་ལ་གསོ་སྐྱོང་བྱས་པ་ཡིན་ན་སེམས་ཤུགས་དང་འབྲེལ་བ་དེ་གནས་ཐུབ་ཀྱི་རེད་བསམ་གྱི་འདུག་བོད་ལུང་པ་དང་བོད་མི་རིགས་ལ་ཕན་པ་ཅིག་ཏན་ཏན་བྱེད་ཐུབ་ཀྱི་རེད་བསམ་གྱི་འདུག་ལགས་སོ། སྐུ་ངོ་ཐུགས་རྗེ་ཆེ། ད་ལྟ་དུས་ཚོད་ད་ག་རྫོགས་སོང་། ད་རིང་འགྲེལ་བཤད་དེ་གའི་རྣམ་པ་ཐུགས་རྗེ་གནང་ཞུ་གི་ཡིན།